དོན་དག་རེད། ད་ལས་འགྲོ་འདུག་ནོར་མེད་པ། ནོར་མེད། ཙི་སོ་སོ་ཞིག་ཨ། འགྲོ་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 འགྲོ། དེ་ཡིན། ཨོ་ཨོ་ད་ལས། ཨོ་ད་རེད། ཡ། སོ་སོ་ཡ། ཨ་ཙི། དངོས་གནས་དྲི་མ་ངན་པ་ཞིག་འདུག་ཕལ་ཆེར་སྦྲུལ་དེ་ཟིན་མེད་འགྲོ། དངོས་གནས་དྲི་མ་ངན་པ་ལ། ཏན་ཏན་སྦྲུལ་དེ་ཟིན་པ་རེད། རང་ང་དངོས་གནས་སྦྲུལ་མཐོང་བྱུང་ངས། ཨ་ཙི། སྐྱག་རྫུན་བཤད་ཅིག་ག་རེ་ཆོག་རེད། སྦྲུལ་དེ་ཆེན་པོ་ཡོད་པས་མ་ཚད། གཟུགས་ཡོངས་རྫོགས་སྔོ་རྐྱང་རེད་ཤག་སྦོམ་ལོས་ཤེལ་མདོག་ཙམ་ཞིག་འདུག་ཨོ་ཙི་ཡ། ཤོག་དངོས་གནས། དེ་ལས་ང་རང་ཚོ་འབུ་ཞིག་བཏགས་འགྲོ། རེད། ཡོང་ཡ། འགྲོ་འགྲོ་འགྲོ་འགྲོ། ཡ། ག་ལེ་བྱེད་ཨ། གཅིག་བྱས་ན་དངོས་གནས་ཤེས་ནོར་མེད་འགྲོ། རང་མིག་འཁྲུལ་བྱས་སྦྲུལ་འདྲ་བོ་ཞིག་མཐོང་བ་ཡིན་འགྲོ་མ་རེད་པས་ཨ། ཨོ། ཏག་ཏག་རེད། མི་ཁ་ཤས་སྦྲུལ་གྱིས་ཐེངས་མ་གཅིག་སོ་བརྒྱབ་པ་ཡིན་ན། རྗེས་མ་ཐག་པ་ཧྲག་ཐོག་ནས་ཞེད་འགྲོ་གི་རེད། རང་ལ་སྦྲུལ་གྱིས་སོ་བརྒྱབ་མྱོང་ཡོད་པས། ནོར་མེད་འགྲོ། སྦྲུལ་གྱིས་རང་སོ་བརྒྱབ་ཡོད་འགྲོ། ང་སོ་བརྒྱབ་རྒྱུ་ཨེ། ང་སྦྲུལ་ཟིན་ཡ་བྱང་མ་སོང་ཙང་སྦྲུལ་ག་འདྲ་ཅིག་གིས་ང་མཐོང་པ་ཡིན་ནའི་བླ་འཁྱེར་འགྲོ་གི་རེད། ཡིད་མ་ཆེས་ན་ལྟོས་ཨ། ངས་ད་ལྟ་སྦྲུལ་དེ་ཟིན་བྱས་པགས་པ་བཤུས་བཞག་བྱས་ཙང་། དངོས་གནས། ཡིད་མ་ཆེས་ན་ལྟོས། བྱས་ཙང་། ཁྱེད་ཚོ་ཉོན་དང་། དེ་བུ་མོ་གཅིག་ངུ་གི། བྱས་ཙང་དེ་འདྲ་ག་འདྲ་ཡིན་ན། དེ་ནང་བུ་མོ་ག་འདྲ་སླེབས་རེད། འགྲོ། རེད་རེད། འགྲོ་འགྲོ་འགྲོ། དེ་ལས་འགྲོ། སོ་རྒྱབ་རོགས་གནང་། སོ་རྒྱབ་རོགས་གནང་། སོ་རྒྱབ་རོགས་གནང་ཟེར། ཡ་གཅིག་ལྟ་འགྲོ། ཡ་ཡ། འགྲོ་འགྲོ་འགྲོ། བུ་མོ་རེད་ཤག་འགྲོ། འདི། དེ་འདུག་དེ་འདུག་བུ་མོ། རང་དེ་ག་རེ་བྱེད་ཀྱི་ཡོད། ང་དང་པོ་བྱས་ན་ཆར་པ་གཡོལ་ག་ཡོང་བ་ཡིན། ཡིན་ནའི་ཡར་འཛུལ་དུས་ངས་གཅིག་མཐོང་བྱུང་། གང་མཐོང་བྱུང་། ངས་སྦྲུལ་ཆེན་པོ་མཐོང་བྱུང་། སྦོམ་ལོས་ཤེལ་མདོག་ཙམ་ཞིག་འདུག་གས། རེད་རེད་རེད། དེ་ལྟོས་དང་ལྟོས་དང་། ངས་སྐྱག་རྫུན་བཤད་མི་འདུག་ཨ། བུ་མོ་རང་ཞེད་མ་རེད། ང་ཡོད་རེད་པ། ཏོག་ཙམ་ནས་ངས་སྦྲུལ་འདི་བསད་རྗེས་སྦྲུལ་གྱི་ཐང་ཤིང་འབུ་ཞིག་བརྐོས་ཡོང་། རེད་དོ་ལ། མཐོང་ཡ་མི་འདུག་མཐོང་ས་དེ་འདུག་མི་འདུག་ང་གཡུག་མ་བཞག་དང་། ག་རེ་བྱས་སོང་། གྲོགས་པོ་རང་ག་རེ་བྱས་སོང་། ངའི་རྐང་མགོ་ནས་འཇུས་བྱས་ལུས་མི་འདུག་རྐང་མགོ་ནས་འཇུས་བྱས་ལུས་མི་འདུག་ང་ཐེ་ད། གྲོགས་པོ། ད་འདི་ནས་མར་ཕེབས་འགྲོ་མཁན་དེ་ལྷ་ཡིན་ན་འདྲེ་ཡིན་ན། ཨ་ཙི། ལྷ་དང་འདྲེ་ག་རེ་ཡིན་ནའི་ང་རང་གཉིས་ཇུས་གཏོགས་འགྲིག་མ་རེད། ང་རང་གཉིས་ཀྱི་ལས་ཀ་མི་ཟིན་རྒྱུ་དེ་རེད། ཤེས་སོང་ངས། ག་ས། ང་རང་གཉིས་ཀས་མི་གསོན་པོ་ཟིན་ཐུབ་རེད། ང་རང་གཉིས་ལས་ཀ་ཤི་བོའི་རྣམ་ཤེས་བསྡུ་རྒྱུ་དེ་རེད། ཏག་ཏག་རེད། བར་དོར་སླེབས་པའི་རྣམ་ཤེས་ཚང་མ་ང་གཉིས་ཀྱི་ཞགས་པའི་འོག་ནས་ཐར་གི་མ་རེད། བྱས་ཙང་བྱས། སྲིད་གསུམ་མི་རྟག་རྩྭ་རྩེའི་ཟིལ་པ་འདྲ། འགྲོ་བའི་སྐྱིད་སྡུག་གར་ལ་རྟ་དང་མཚུངས། དབུལ་པོའི་བུ་ཡིན་ནའི་འདྲ། ཕྱུག་པོའི་སྲས་ཡིན་ནའི་འདྲ། གང་ལྟར་མཐའ་མ་དེ་ང་རང་གཉིས་ལག་པའི་འོག་འགྲོ་རྒྱུ་རེད། ཨོ། ང་གཉིས་སྐོར་ཙམ་བྱེད་ག་འགྲོ་གི། ཨ་ཙི། ཉི་མ་ལག་ལ་གཞུས་མེད་ཙང་ང་གཉིས་ག་ས་ག་ལ་ཕྱིན་ཡོང་མ་རེད། གལ་སྲིད་ཚེ་མ་རྫོགས་པ་དེ་ཚོ་བླ་ཆད་ཤི་བ་ཡིན་ན། ག་འདྲས་བྱེད་ག་ག་འདྲས་བྱེད་ག་ཨེ། ཤི་གསོན་གང་ཡོང་གཤིན་རྗེས་ཐག་བཅད་ཀྱི་རེད་མ་གཏོགས་ང་གཉིས་ལ་ཇུས་གཏོགས་འགྲིག་མ་རེད། གང་ལྟར་རྣམ་ཤེས་ལུས་ནས་བྲལ་བ་དེ་ཚོ་ང་གཉིས་ཀྱིས་ཁྲིད་ཕྱིན་ན་འགྲིག་གི་ཡོད་རེད། འོ་བྱས་ཙང་ང་གཉིས་ག་ས་ག་ལ་འགྲོ་རྒྱུ་ཡོད་མ་རེད། ང་གཉིས་ལྡོག་སྟེ་མི་བླ་ཆད་བྱས་ཤི་བ་ཡིན་ན་ཉེས་མེད་སྐྱོན་འཛུགས་བྱས་པ་དང་ཆ་མ་རེད་པས། ཧ། འདི་ཤི་ཐག་ཚང་པའི་རྟགས་རེད། ང་གཉིས་ལ་ཁག་ག་རེ་ཡོད་རེད། སྔར་ནས་ད་བར་ཉེས་མེད་སྐྱོན་འཛུགས་བྱས་ཤི་བ་མང་པོ་ཡོད་རེད། དཔེ་ཆ་བཞག་ན། ཉེ་ཆར་ཡུས་ཧྥེའི་ཕ་བུ་གཉིས། ཚིག་གི་གྱོད་ལ་ཐུག་རྗེས། ཆིན་ཧུའེ་གིས་དོན་མེད་ཅི་མེད་ལ་བསད་པ་རེད། བློ་དཀར་གཞུང་དྲང་བྱས་ནས་མཐའ་མ་དེ་ཉེས་མེད་སྐྱོན་འཛུགས་བྱས་ཤི་བ་རེད་ད། ཧ། ལས་སླ་པོ་དེ་འདྲ་ཡོད་མ་རེད། གཤིན་རྗེ་ཆོས་རྒྱལ་གྱིས་ལུགས་མཐུན་དྲང་གཞག་གནང་རྗེས་མི་ངན་དེ་ཚོ་ཐར་པར་བཏང་མ་རེད། རང་ལྟོས་ཤིག་ཉི་མ་གཅིག་ཆིན་ཧུའེ་ཟེར་མཁན་ཁོའི་རྣམ་ཤེས་བསྡུ་བར་བཏང་གི་རེད། ཁྱི་རྒན་ཁོའི་རྣམ་ཤེས་ངས་ཨ་གསར་བག་ལེན་བྱས་བསྡུ་གར་འགྲོ་ཐག་ཆོད་ཡིན། ཁུ་སིམ་དེ་འདྲ་ག་འདྲ་ཡིན་ན། ཁོ་ནང་ཕྱིར་ཐེབས་མི་འགྲོ། སྐུ་ངོ། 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 ཁྱེད་རང་དྲན་པ་སོས་དང་། ཨ་ཅག་ལགས། ཨ་ཅག་ལགས། སྲས་སྐུ་ཞབས། ཨ་ཅག་ལགས། སྲས་སྐུ་ཞབས་ག་རེ་གནང་བ་རེད། སྐུ་ངོ་ཁོ། ཨ་ཅག་ལགས། ཁོ་ཤི་རྗེས་བླ་འཁྱེར་མི་འགྲོ། ཁྱེད་རང་གིས་ཞལ་རས་ཞུས་རྗེས། རང་སྲོག་ངོས་འཛིན་ཁོ་ལ་ཆད་མེད་འགྲོ། ང་། སྲས་སྐུ་ཞབས། ཨ་རག་སྦྲང་རྩིའི་ཉིང་ཁུ། བདུད་རྩི་རེ་བཞག་མ་གསུངས། རྩིས་དང་རིག་པ་མ་ཟིན། རང་གཟུགས་རྗེན་པར་མངོན། སྡོང་རོས་ཟེར་བའི་སྨན་འདི། ཞིམ་པོའི་ལྟོ་ཞིག་མ་རེད། གནོད་པ་བཀག་རྒྱུ་བཞག་ནི། རིན་ཆེན་སྐུ་སྲོག་ཤོར། ཕན་ན་བསམ་པ་མ་གཏོགས་གནོད་སེམས་ཡིད་ལ་བཅངས་མེད། ད་ཆ་བླ་སྲོག་ཆད་དུས་འགྱོད་པའི་གླིང་ལ་སྐྱེས། བཀའ་དྲིན་གསོ་རྒྱུ་བཞག་ནི། དྲིན་ལན་ལོག་འཇལ་བྱས། གློ་བའི་སྨན་ལ་མ་ཕྱིན། མཆིན་པའི་དུག་ལ་ཕྱིན་བཞག་ལས་ངན་བུ་མོ་བདག་གིས། བྱམས་པའི་སྐུ་སྲོག་འཕྲོགས། སྲས་སྐུ་ཞབས། དཀར་ཕྱོགས་སྐྱོང་བའི་ལྷ་ཡིས། དང་པོ་གནང་དོན་ཅི་ཡིན། ཁྱེད་ཅག་འདི་རུ་མ་བཞུགས། སྐྱེས་བུའི་ཚལ་ལ་ཐད་ན། ལས་ངན་བུ་མོ་བདག་ཀྱང་། མཉམ་དུ་ཁྲིད་རོགས་གནང་དང་། སྙིང་གྲོགས་བྱམས་པ་ཁྱེད་དང་། གསོན་བྲལ་བྱེད་དགོས་བྱུང་ན། ང་ཅག་གསོན་པོར་གནས་ཀྱང་། སྙིང་པོ་གང་ཡང་མི་འདུག་གོང་མ། གོང་མ། ངས་ཁྱེད་རང་ལ་དགོངས་པ་མ་ཚོམ་ཞུ་རྒྱུ་ཡིན། གོང་མ། ཨ་ཅེ་ལགས། དེ་འདྲ་གནང་སྙིང་མ་རྗེ། དེ་འདྲ་མ་གནང་དང་ཨ་ཅེ་ལགས། དེ་འདྲ་མ་གནང་དང་། ཨ་ཅེ་ལགས། དེ་འདྲ་མ་གནང་དང་ཨ་ཅེ། དེ་འདྲ་མ་གནང་དང་། ཞའོ་ཅི། གོང་མ་འགྲོ་མཁན་ང་ཡིན། ཤ་འཐོར་རུས་འཐོར་བྱས་ནས། མཉམ་ཤི་མཉམ་གསོན་བྱེད་ཀྱི་ཡིན། གོང་མ། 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 ང་གཉིས་རྣམ་ཤེས་འདུ་བ་འགྲོ། ཨོ་ལེ་འོ་ད། ཤ་རྒྱགས་ངེས་ཀྱི་སྤྱིར་བཏང་མི་དྲག་མི་འདུག་རེད། ང་གཉིས་འདུག་ས་ཕྱིན་པ་ན་ཁོ་ཚོ་ཧ་གོ་རེད། དེ་ལས་རྣམ་ཤེས་མར་ཐོན་སོང་ན་སྐད་ཆ་བཤད་ཆོག་རེད། ཡོང་ང་། ངས་སྲུང་གོ། ཁྱོད་ཚོ་སུ་ཡིན་པ། ང་གློད་དང་། ང་གློད་དང་བྱས། སུ་ཡིན་པ་ཨེ། ང་ཚོ་མི་མེད། ཁྱོད་རང་མི་མ་རེད། ཤེས་སོང་ཨེ། ང་མི་མ་རེད། བྱས་ན་འདྲེ་རེད་པས། རེད། རང་ད་ལྟ་བར་དོའི་རྣམ་ཤེས་སོང་ཙང་འདྲེ་ཆགས་ཐོབ་ཐང་ཡོད་མ་རེད། ང་གློད་དང་། ང་ཤི་འདོད་མེད། ང་གློད་དང་། ང་ཤི་འདོད་མེད། ཁྱོད་རང་ག་རེ་ཡིན་བསམ་གི་འདུག་ཨ། ཆིན་གོང་མ་དང་ཧན་ཝུ་ཏི་ཤི་འདོད་ཡོད་མ་རེད་དེ། མཐའ་མ་དེ་ཤི་རྗེས་ཚར་བ་བཏང་སོང་ཨེ། ཤི་རྗེས་ཤོག་ཟེར་བས་ན། རང་མ་འདོད་བཞིན་དུ་འགྲོ་རྒྱུ་རེད། ཡ། འགྲོ། འགྲོ། ཨ་ཅེ་ལགས། སྲས་སྐུ་ཞབས་ཕེབས་ཤིག་སྲས་སྐུ་ཞབས་ཁོ་སྐྱབས་ཐུབ་རེད། རེད་པ། ཐ་ན་མི་ཡུལ་སྨན་གྱིས། གོང་མ་ཁོང་སྐྱབས་ཐུབ་ཡ་ཡོད་མ་རེད། ལྷ་ཡུལ་འཆི་གསོན་རིལ་བུ་རག་ན་གཞི་ནས་སྐྱབས་ཐུབ་མདོག་ཁ་པོ་རེད། ཞའོ་ཅི། ཨ་ཅེ་ལགས། ང་ལམ་སང་ལྷ་ཡུལ་འགྲོ་གི་ཡིན། ལྷ་ཡུལ་ཡུམ་ཆེན་སྐུ་ཞབས་མཇལ་བྱས་གོང་མ་སྐྱབས་ཐབས་བྱེད་ཀྱི་ཡིན། རང་གིས་དེར་སྲུང་སྡོད་ཨ། ལམ་སང་སྣུམ་ཆུ་ཞིག་སྦར་བྱས་གོང་མ་མདུན་དེར་ཞོག་དང་། མཆོད་མེ་མ་གྲོངས་པ་བྱེད་མ་གཏོགས། གྲོངས་ན་རྣམ་ཤེས་ལམ་སྙིང་མ་རེད། ཨ་ཅེ་ལགས། ཁྱེད་རང་ལྷ་ཡུལ་ཐད་ནས་འཆི་གསོན་རིལ་བུ་རག་ཁག་པོ་རེད། མ་ཟད་ལྷ་ཡུལ་ཐད་ན་ཉེན་ཁ་ཆེན་པོ་ཡོད་རེད། གོང་མ་ངས་གྲོངས་པ་རེད། ང་ཉེན་ཁ་ཞིག་མི་འདུག་འཆི་སྲོག་ལ་ཐུག་ནས། འཆི་གསོན་རིལ་བུ་རག་བྱས་ནས་གོང་མ་སྐྱབས་ཐུབ་པ་བྱེད་ཀྱི་ཡིན། ངས་དྲིན་ལན་ལོག་འཇལ་བྱས་ན་ག་འདྲས། ཁོང་སྐྱབས་ཐུབ་པ་བྱེད་ཀྱི་ཡིན། རང་གིས་མཆོད་མེ་འདི་གཟབ་གཟབ་བྱས་བཀྲོངས་ཨ། གལ་སྲིད་མཆོད་མེ་འདི་བཀྲོངས་པ་ཡིན་ན་སྐུ་ངོ་ཁོང་། ཨ་ཅག་ལགས། ཁྱེད་རང་གིས་འཆི་གསོན་རིལ་བུ་དངོས་གནས་རག་ཐུབ་འདུག་གས། སྲོག་འབེན་ལ་བཟུང་དགོས་བྱུང་ནའི་ངས་འཆི་གསོན་རིལ་བུ་རག་བྱས་ནས་སྐུ་ངོ་སྐྱབས་ཐུབ་པ་བྱེད་ཀྱི་ཡིན། ཁོང་ངའི་ཁྱོ་ག་རེད། ཡོང་ང་། ཨ་ཅག་ལགས། ཁྱེད་རང་ལམ་སང་ཐད། དེ་ངས་བལྟས་ཆོག་ཐུགས་ཁྲལ་གནང་མ་རེད། ཁྱེད་རང་སྔ་ས་ལོག་ཕེབས་ན་སྐུ་ངོ་སྔ་ས་སྐྱབས་ཐུབ་རེད། ཡོང་ང་། སྲོག་སྐྱོབ་རོགས་གནང་། སྲོག་སྐྱོབ་རོགས་གནང་། སྲོག་ཤོར་ཚར་དུས་སྐྱབས་ཐག་ཆོད་པ་རེད། མ་གཞི་ནས་རང་སྐྱབས་ཐུབ་ནི་ཡོད་མ་རེད། ངའི་ལྕམ་སྐུ་ཞབས། ངའི་ལྕམ་སྐུ་ཞབས་ག་པར་འདུག་ལྕམ་སྐུ་ཞབས། ང་བསྡད་ཡོད། སྲོག་སྐྱོབ་དང་། ལྕམ་སྐུ་ཞབས། ལྕམ་སྐུ་ཞབས། སྡུག་སྐད་རྒྱབ་ཡ་གར་འདུག་མིག་དཔེ་རེ་རེ་སྐད་རྒྱབ་ནས་གོ་མ་རེད། ག་རེ་ཡིན་ན། མི་ཚོ་ལྷ་ཡུལ་ལ་འགྲོ་མཁན་རེད། རང་དམྱལ་བའི་ནང་ལ་སྡུག་མྱོང་ག་འགྲོ་མཁན་རེད། ལྷ་ཡུལ་དང་དམྱལ་བའི་བར་ལ་དཔག་ཚད་སྟོང་ཕྲག་དུ་མས་ཆོད་ཙང་མོས་རང་ལ་རོགས་པ་བྱེད་ཐུབ་ཀྱི་རེད་པས། ད་བྱས་ན། ལྕམ་སྐུ་ཞབས་མཇལ་ཡག་ཡོད་མ་རེད་པ། སུ་གཅིག་མཐོང་མ་རེད། དབུགས་ཕྱིན་ཚར་ན་ཚང་མ་མཇུག་སྒྲིལ་བ་རེད། རྣམ་ཤེས་ལུས་དང་བྲལ་ཙང་མི་མཐོང་བ་ཆ་བཞག་ནས་བླ་ཆད་འགྲོ་གི་རེད། ང་བར་དོ་སླེབས་རེད། བྱས་ན་ལྕམ་སྐུ་ཞབས་མཇལ་ཡག་ཡོད་མ་རེད་པ། ཡིད་འགྲོ་སྙིང་གི་ལྷ་མོ། ད་ཆ་མཇལ་ཡག་མི་འདུག་སྐྱིད་པོ་ལྷ་ཡི་ཡུལ་ལ། ལྷ་ཆོས་གནང་ག་ཕེབས་ཤག་ང་རང་གཅིག་པུར་ལུས་དུས། སེམས་པ་གཏིང་ནས་སྐྱོ་བྱུང་། ལས་ངན་སྡིག་པའི་འཕྲུལ་གྱིས། དམྱལ་བའི་གཏིང་ལ་ལྷུང་སོང་། ད་ནི་འོ་དོད་འབོད་ཀྱང་། སྐྱབས་དང་རེ་ས་མི་འདུག་ཁྱེད་ཀྱི་ཐུགས་སེམས་འཁྲུལ་ནས། ཁོ་བོ་རྙེད་པ་མིན་ནམ། ལྷ་འདྲེ་ཁྱེད་ལ་ཐོབ་སོང་། བདག་ནི་དམྱལ་བར་ལྷུང་སོང་། སྐྱིད་ཟས་སྡུག་ལ་ཐུག་དུས། བར་ཆད་རྫོགས་རྒྱུ་མི་འདུག་སྐྱིད་པོ་མི་ཡུལ་ཁམས་ལ། བསྡད་འདོད་བློ་ལ་ཡོད་ཀྱང་། གཤིན་རྗེའི་ཞགས་པ་གཡོ་དུས། མ་འགྲོ་རང་འགྲོ་རེད་ཤག 不在人间。 དབུགས་ཕྱིན་ཚར་ན་མི་ཡུལ་བདེ་ཐག་ཆོད་པ་རེད། མི་དང་འབྲེལ་བ་མེད་པ་ཉམས་མྱོང་མཉམ་བསྲེས་བྱས་ན་ག་རེ་འཇིག་རྟེན་ཟེར་རེད། བསམ་བློ་མགྱོགས་ཆེ་སོང་། ཁ་རྒྱུན་ལ་དམྱལ་བར་འགྲོ་དུས་གནས་སྟངས་མེད་བྱས་པ་རེད། དེ་ལ་མགྱོགས་སུ་འགྲོ། ཡ། འགྲོ། འགྲོ། 失魂落魄是许仙，多情娘子情已深，回到瑶池寻丹药，只身独叹念尽空。 ཨ་ཅག་ལགས། ཨ་ཅག་ལགས། ཁྱེད་རང་གོས་དཀར་ལྷ་སྲས་རྩར་ཐད་མཁན་ཡིན་པས། གོས་དཀར་ལྷ་སྲས་ཀྱིས་སྨན་རྩྭ་དེ་ག་དགོས་ཡོད་གསུང་གི། བྱས་ན་ཞོར་ལ་མེ་ཏོག་དེ་ག་ཕུལ་བཞག་ར། ཡོང་ང་། ང་སྤྲོད་ད། ཐུགས་རྗེ་གནང་། ང་ད་དུང་དྲག་རྩལ་སྦྱང་གི་ཡོད། ཏོག་ཙམ་ནས་ཡུམ་ཆེན་སྐུ་ཞབས་ཀྱིས་གཟིགས་ཀྱི་ཡིན་གསུང་གི། ཨ་ལས། རང་རྒྱུགས་ཤིག་གོས་དཀར་ལྷ་སྲས། ངས་སྨན་རྩྭ་འཁྱེར་ཡོད། ཡོང་ང་། ངས་ལམ་སང་ཡོང་ཆོག་ལགས། སྟབས་ཡག་སི་ར་འདི་ཉི་མ་ཁ་ཤས་རྗེས་ནས་ཕར་ཕུལ་ཆོག་གལ་གནང་མ་རེད། ཐུགས་རྗེ་གནང་། ཝེ། ག་རེ་བྱེད་ག་སྨན་བསྐུར་དགོས་བསམ་ནས་ཁ་མ་བྱེད་ཙང་། བུམ་པ་དང་བྲག་ཅིག་འཁྱེར་དགོས་བསམ་བྱུང་ངས། ངའི་མན་ངག་མེད་པ་ཡིན་ན་བུམ་པ་འདི་ཁ་ཕྱེ་ཐུབ་མ་རེད། དགོང་མོ་སུ་ལྷ་སྲས་ཤོག་བྱས་ན་ཁྱེད་རང་གིས་བུམ་པ་དེ་ཁ་ཕྱེ་རྗེས་ང་ཕྱི་སུས་རིལ་བུ་ཞིག་གནང་རོགས། སྐྱིད་ཐག་ཆོད་རེད། འདྲེ་མོ་ཁྱེད་ག་ནས་ཡིན་པ། རྐུ་མ་རྐུ་ས་མེད་པ་ལྷ་ཡུལ་རྐུ་ག་ཡོང་པའི་སྡིག་ཅན་པ་རང་རེད། ལྷ་སྲས་མཆོག་དགོངས་པ་དྭངས་ཅིག་ང་གླང་ཆེན་གྱི་རིའི་སྒྲུབ་པ་རྒྱབ་མཁན་བའི་སུ་ཀྲེ་ཡིན། ངས་མི་གཅིག་སྲོག་སྐྱབས་ཡ་ཆེད་དུ་ཉེན་ཁ་མ་འཛེམས་པར་ལྷ་ཡུལ་ལ་ཡོང་རྗེས་ཕྱི་སུས་རིལ་བུ་རྐུ་དགོས་ཁེལ་བྱུང་། ཕྱི་སུས་རིལ་བུ་ལྷས་ཟས་སོང་ཙང་མི་ཡུལ་མིར་བལྟས་ན་ཡོང་གི་མ་རེད། རེད་དེ་ཁོང་ངའི་དྲིན་ཆེན་དང་། ཁྱོ་ག་སོང་ཙང་ངའི་བ་རྒྱབ་ཡོང་གི་མ་རེད། ཧ། དེ་འདྲས་བསྟན་ཤེས་རེད། ག་རེ། འགྲིག་ག་རང་གླང་ཆེན་གྱི་རིའི་སྒྲུབ་པ་བརྒྱབ་བསྡད་ཡོད་ཟེར་ཏེ་ང་ཡིད་ཏོག་ཙམ་ཆེས་ཀྱི། དེ་འདྲས་མེད་ན་ས་ཆ་དུ་བ་ལ་ཡོང་ཐུབ་ཀྱི་མ་རེད། ཡིན་ནའི་རང་ལ་ཁྱོ་ག་ཡོད་ཟེར་ཏེ་དངོས་གནས་ཁྱད་མཚར་རེད། སྒྲུབ་པ་རང་ཡོང་ང་། ལྷ་སྲས་མཆོག་ད་བཤད་མ་དགོས། ཁྱོད་རང་དེ་ཡོང་ཕོད་པའི་གྲ་མ་རེད། ད་རིང་ངས་བྱམས་སྙིང་རྗེ་སྒོམ་རྗེས་ཁྱོད་རང་མ་ཡིན་དགུ་ཡིན་ཅེས་བཤད་ཨོ། ཁྱོད་རང་ལམ་སང་ལོག་ཕྱིན་ན་དགའ་གི་རེད། དེ། རྙོག་དྲ་བཤད་ག་མ་ཡོང་། ལྷ་སྲས་མཆོག་ཁྱེད་རང་གིས་ཕྱི་སུས་རིལ་བུ་མ་གནང་ན་ཕྱི་སྲོག་ལ་ཐུག་ནས་ང་ལྷ་ཡུལ་ནས་ཁ་བྲལ་གི་མེད། རང་ག་རེ་བྱེད་དགོས་བསམ་གི་འདུག་ལྷ་སྲས་མཆོག་ཐུགས་རྗེ་གཟིགས། ཡོང་མ་རེད། ད་དུང་རྙོག་དྲ་བཤད་ན་ལས་སླ་པོ་བཞག་གི་མེད་ད། ཁྱེད་རང་གིས་ཕྱི་སུས་རིལ་བུ་གནང་རོགས་བྱས་ན། ང་བཀའ་བཀྱོན་དང་ཆ་འཇོག་ག་རེ་གནང་ནས་འགྱོད་པ་སྤུ་ཙམ་མེད། ཧ། དེ་འདྲའི་ཨུ་ཚུགས་ཚ་ལ། ལྷ་སྲས་མཆོག་ཐུགས་རྗེ་གཟིགས་རོགས་གནང་། འགྲིག་མ་རེད། རྒྱུགས། ཤོག་ཤིག་ཁྱེར་ཤོག་མགྱོགས་ཁྱེར་ཤོག་ཁྱེར་ཤོག་ཅེས། ལྷ་སྲས། རང་། ལྷ་སྲས་མཆོག་ལ་དྲང་པོ་ཞུས་ན། ང་ད་ལྟ་གཟུགས་པོ་ཁོག་ཡོད་ཙང་། སྤྱིར་བཏང་མཚོན་ཆ་ངའི་གཟུགས་པོ་ཟུག་མ་རེད། ལྷ་སྲས་མཆོག་གིས་ཕྱི་སུས་རིལ་བུ་ཞིག་གནང་རོགས་གནང་། ངས་ཞུས་པ་ཚང་མ་བདེན་པ་ཡིན། ངའི་ཁྱོ་ག་ནད་བཅོས་སྲོག་སྐྱབས་གནང་མཁན་གྱི་སྨན་པ་བཟང་པོ་ཅིག་རེད། ལྷ་སྲས་མཆོག་ཐུགས་རྗེ་གཟིགས། ཐུགས་རྗེ་གཟིགས། ཡིན་ནའི་ཕྱི་སུས་རིལ་བུ་དེ་སྤྱིར་བཏང་སྨན་ཅིག་མིན་ཙང་། ང་ལྷ་སྲས་ཐེབས་ཆག་ཅིག་གིས་རང་མཚམས་ཀྱི་བསྟེན་ན་ཨ་ཡོང་། གལ་སྲིད་ཡུམ་ཆེན་སྐུ་ཞབས་ཀྱིས་མཁྱེན་ན་འགན་ནུས་བཟོད་ཀྱི་མ་རེད། ལྷ་སྲས་མཆོག་བྱས་ན་ང་ཡུམ་ཆེན་སྐུ་ཞབས་མཇལ་གར་འགྲོ་ཡིན། ཁྱེད་རང་གིས་ཕྱག་རོགས་ཤིག་གནང་དང་། ལྷ་སྲས་མཆོག་ཡོང་ང་། བྱས་ན་རང་གི་རླུང་རྟ་བཏགས་རྒྱུ་རེད། གོས་དཀར་ལྷ་སྲས། ཁྱེད་རང་ཕྱག་ལས་ཡིན་པས། ཡུམ་ཆེན་སྐུ་ཞབས་ད་ལྟ་གཟིམ་གཟིམ་བཞུགས་ཤག་མཇལ་ཁ་གནང་མ་རེད། ང་དོན་དག་གང་མེད། ཁོང་གིས་མཇལ་གི་ཡིན་གསུང་གི། གུས་མོ་བའི་སུ་ཀྲེན་སི་ཁྲོན་གླང་ཆེན་གྱི་རིར་སྒྲུབ་པ་བརྒྱབ་བྱས་བསྡད་ཀྱི་ཡོད། ད་རེས་ཕྱི་སུས་རིལ་བུའི་ཆེད་དུ་ལྷ་ཡུལ་ལ་ཡོང་རྗེས་ཡུམ་ཆེན་སྐུ་ཞབས་ལ་ཞུ་བ་ཕུལ་བར་བཅར་བ་ཡིན། ལྷ་ཡུལ་ལ་རང་སྣང་ག་འདྲས་བྱས་ཡོད་ན་ཡུམ་ཆེན་སྐུ་ཞབས་དགོངས་པ་འཁྲུགས་རྗེས་ཁྱེད་རང་མཇལ་ཁ་གནང་རྒྱུ་བཞག་ན་བཀའ་བཀྱོན་གནང་ཡག་ཉེན་ཁ་ཡོད་རེད། དེ་ལས་ངས་ཞུས་པ་གསན་རྗེས་མགྱོགས་སུ་ལོག་ཐལ། ངས་ཞུས་བྱུང་ཨ། ཐུགས་རྗེ་གཟིགས། ཇ་ལན་ཞིག་ཕུལ་རོགས་གནང་། ངའི་ཁྱོ་ག་ཉལ་སར་སླེབས་རྗེས་ད་ལྟ་ཤི་གསོན་ཧ་གོ་ཡ་མི་འདུག་ཕྱི་སུས་རིལ་བུ་མ་རག་ན་གསོན་ཐབས་བྲལ་བ་རེད། ཡོང་གི་མ་རེད། ངས་ཕྱག་རོགས་ཞུ་ཐུབ་མི་འདུག་དེ་ལས་ལོག་ཐལ། ཐུགས་རྗེ་གཟིགས། ཐུགས་རྗེ་གཟིགས། ཁྱེད་རང་གཉིས་ཀས་བྱམས་སྙིང་རྗེ་སྒོམ་བྱས་ཕྱག་རོགས་ཤིག་གནང་དང་། དངོས་གནས་ཡོང་གི་མ་རེད། ཐུགས་རྗེ་གཟིགས། ཕྱག་རོགས་ཤིག་གནང་དང་། ཐུགས་རྗེ་གཟིགས། ཁྱེད་ཚོ་མར་རྒྱུགས། ཕྱག་རོགས་ཤིག་གནང་དང་། ཕྱིར་སྐད་ཅོར་རྒྱབ་མཁན་ཕུང་འདྲེ་འདི་ཡར་ཁྲིད་ཤོག་ལགས་སོ། རང་གར་ཆས་སོང་། བདུད་རྩིའི་བུམ་པ་དེ་ཁྱེར་བྱས་ག་ཅི་ཡོང་པ། ཡུམ་ཆེན་མཆོག་ལ་ཞུ་རྒྱུ། སྦྲུལ་སྲིན་འདི་ཁྱོ་ག་སྐྱོབ་ཡག་ཆེད་དུ་ཕྱི་སུས་རིལ་བུ་སྟེར་རོགས་ཟེར་གི། ཕྱི་སུས་རིལ་བུ་དེ་སོ་སྐྱེས་ཕལ་པར་སྟེར་ན་ཡོང་གི་མ་རེད། ཡུམ་ཆེན་མཆོག་ཐུགས་རྗེ་གཟིགས། གུས་མོ་ལི་ཧྲན་རི་བོའི་ཡུམ་ཆེན་དགེ་ཕྲུག་ཡིན། ཁོང་ངོ་ལ་གཟིགས་བྱས་ད་རེས་ཕྱི་སོའི་རིལ་བུ་གནང་རོགས་གནང་། ཁ་བཙུམ། ཁྱོ་མགོ་ལ་སུས། འདོད་ཆགས་སྙད་ལ་ཁྱོ། ཆོས་པའི་ཡོན་ཏན་འདི་ཞིག་པས། སྲུང་མ་ཚོ། མོ་མར་ཁྲིད་རྒྱུགས། ཡུམ་ཆེན་མཆོག་ལ་ཞུ་རྒྱུ། གུས་མོ་མི་ཡུལ་འགྲོ་ཡག་དེ་བཀའ་དྲིན་གསོ་ཡག་ཆེད་དུ་ཡིན་མ་གཏོགས་ཀུན་སློང་མ་དག་ཅང་མེད། ད་རེས་ལྷ་ཡུལ་ལ་ཡོང་ཡག་དེ་དྲིན་ཆེན་སྲོག་སྐྱོབ་ཡག་ཆེད་དུ་ཡིན། ཡུམ་ཆེན་མཆོག་ཐུགས་རྗེ་གཟིགས། བྱམས་སྙིང་རྗེ་སྒོམ་རོགས་གནང་། ད་བཤད་མི་དགོས། མགྲོན་སྲིད་དེ་མར་ཕེབས་ལབ་གོ་མ་བྱུང་ངས། ཐུགས་རྗེ་གཟིགས། ཡུམ་ཆེན་སྐུ་ཞབས། ཐུགས་རྗེ་གཟིགས། བྱམས་སྙིང་རྗེ་སྒོམ་རོགས་གནང་། ཡུམ་ཆེན་སྐུ་ཞབས། ཧམ་པ་ས་ཐག་ཆོད་པ་རེད། མོ་ལམ་སང་ཟིན། སྦྲུལ་སྲིན་ཧམ་ཆེན་ཁྱེར། ངའི་རྣམ་རྒྱལ་སང་ཉིན་ནས་ཐང་སོང་ལྟོས་ཤིག། རྣམ་རྒྱལ་སང་ཉིན། ཨ་ཙི། ཨ་ཙི། ཨ་ཅག་ཞའོ་ཆུན། ཨ་ཅག་ཞའོ་ཆུན། ཨ་ཅག་ཞའོ་ཆུན་མགྱོགས་ཤོག་དང་། ཨ་ཅག་སུ། ཨ་ཅག་ལགས་ལྟོས་དང་། འདི་སྣུམ་འཛོམས་འདུག་འདི་མེ་ཆུང་ཆུང་འགྲོ་གི་འདི་ག་འདྲ་བྱས་པས། སྲས་སྐུ་ཞབས། སྲས་སྐུ་ཞབས། ཨ་ཅག་ལགས་ལ་བར་ཆད་འཕྲད་མི་འགྲོ། རྗེ་བཙུན་སྒྲོལ་མ་མཁྱེན། ཨ་ཅག་ལགས་སྲོག་སྐྱོབ་རོགས་གནང་། ཐུགས་རྗེས་གཟིགས། རྗེ་བཙུན་སྒྲོལ་མ་མཁྱེན། དགེ་ལེགས་འཕེལ། དགེ་ལེགས་འཕེལ། ཞུས་ཧང་ཝན་ལ་གོད་ཆག་འཕྲད་ཙང་བའི་སུ་ཀྲེན་སེམས་ཁྲལ་བྱེད་ཡིན། རྐྱེན་ངན་བར་ཆད་འཕྲད་དུས། ངས་རོགས་པ་མ་བྱས་ན་སུས་བྱེད་ཀྱི་རེད། ང་ཚོ་ལམ་སང་འགྲོ། སྲས་ཞུས་ལགས་བཞུགས་འདུག་གས། ཁོང་ད་ལྟ། ཝེ་ཝེ་ཝེ། ཁོང་བཞུགས་འདུག་གས། སྲས་ཞུས་ལགས་ཕྱི་ལོགས་ཏུ་བ་ཐེབས་ཡོད། ཨ་ཙི། ཁྱོད་ཚོ་ག་རེ་བྱས་སོང་། སྐད་ཆ་གསལ་པོ་བཤད་ཐུབ་ཀྱི་མི་འདུག་གཡུག་ཞོག་གཡུག་ཞོག་ང་རའི་ཚད་ག་ཕྱིན་ཆོག་ག་ཤེད་ག་ཤེད་བྱ་ཅི། གཅུང་མོ་ཡུས་ལན། རང་ག་ཤེད་ཡོང་པ། གདན་འདྲེན་ཞུ་བར་བཅར་ཡིན། ད་ལེགས་མེད་ཁྱེད་ཚོ་ཤིན་བྲིས་པ། དེ་འདྲས་རེད། དེ་རིང་ངའི་པཱ་ལགས་སྐྱེས་སྐར་སོང་ཙང་། ཁྱེད་རང་ཚོ་གདན་འདྲེན་ཞུས་རྗེས་རྟེན་འབྲེལ་བྱེད་ཀྱི་ཡིན་གསུང་གི། སྲས་ཞུས་ལགས་ག་ཐེབས་སོང་། གང་དྲག་སྲས་སྐུ་ཞབས་གཟིམ་ཁང་ལ་བཞུགས་མེད། ཕྱོགས་ལ་ཐེབས་སོང་། ཕྱོགས་ལ་ཐེབས་སོང་ཨེ། ཁྱེད་ཚ། ཁྱེད་ཚོ་ང་འབྲས་ཆན་སྐྱེལ་ག་ཡོང་དུས་ཕྱོགས་ཐེབས་ཡིན་གསུང་གི་མི་འདུག་བྱས་ན་ཁོང་རྩྭ་མཆོག་ག་པར་ཐེབས་ཡིན་ན། ང་བས་དུས་ཕྱིས་སོང་ཙང་ལྕམ་སྐུ་ཞབས་མཉམ་པོ་སྐུ་མཆེད་ཐུག་འཕྲད་གནང་ག་ཐེབས་སོང་། ཉི་མ་གཉིས་ཙམ་ནས་ལོག་ཕེབས་ཀྱི་རེད། ཨ་ལས། དེ་འདྲ་ཡིན་པ་རེད། དེ་རིང་སང་ཁྱི་ཤ། ཁོང་ཕྱོགས་ལ་ཐོན་པ་དང་དགའ་སྡུག་བརྒྱབ་སོང་། ཨ་ཅག་ཞའོ་ཆིན། ཨ་ཅག་ཞའོ་ཆིན། སྨན་ཉོ་མཁན་སླེབས་སོང་སྟེ། སྨན་ཤོག་འདི། འོ་ཙི། དཔེ་སྲིད་དོ་མེད། ཁྱོད་ཡིས་དེ་འདྲ་བྲིས་ཤག་ག་འདྲ་ལྟ་བ་རེད། སྨན་ཤོག་ཟེར་ཡ་དེ་ཚང་མ་དག་རེད། ཤེས་མི་འདུག་སྨན་པའི་ཉམས་ཐོན་གྱི་རེད་པས། ངས་བལྟས། ག་རེ། ངའི་པཱ་ལགས་སྨན་པ་སོང་ཙང་ང་ཆུང་དུས་ནས་སྨན་ཤོག་ལྟ་ཡ་གོམས་ཤག་ད་དུང་སྲས་ཞུས་ལགས་ཀྱིས་ཏོག་ཙམ་བསླབ་བྱུང་། ཨ་ཅག་རང་གིས་བརྗེད་པ་རེད་པས། སྣང་དག་ཡོད་མ་རེད། ངས་རོགས་པ་བྱའོ། ཨ་ཙི། བྱས་ན་ཡག་ཤོག་ཨ། སྡིག་ཅན་ཁྱེར་ཧམ་ཚ་ཐག་ཆོད་རེད། ལྷ་གནས་གཙང་མ་དེ་ཁྱེད་རའི་དཔང་གཙང་རེད་བསམ་བྱུང་ངས། ཡུམ་ཆེན་མཆོག་དགོངས་པ་དྭངས་ཅིག་སྲོག་སྐྱོབ་རིན་ཆེན་སྲོག་སྐྱོབ་ཡའི་ཆེད་དུ་ཐབས་ཤེས་ཁྱོན་ནས་མེད་པ། ལྷ་ཡུལ་ལ་ཡོང་དགོས་ཁེལ་བྱུང་། ཡུམ་ཆེན་མཆོག་གིས་བྱམས་སྙིང་རྗེ་སྒོམ་བྱས། གུས་མོ་ཚེ་ཐར་བཏང་རོགས་གནང་། ཧུམ། ངས་གང་དྲག་བྱས་མིན་དེ། ཁྱེད་རས་མགོ་ཐག་ཙང་དཔུང་པ་ཐག་གི་བསམ་བྱས། ཕྱི་སོས་རུས་པ་བཀུག་ག་བྱས། ཁྱེད་ར་ཤི་སྙིང་འདོད་པའི་རྟགས་རེད། སྲུང་མ་ཚོ། ང་ཡོད། མོ་མར་ཁྲིད་བྱས་སྐྱེལ་བཅོས། ཡུམ་ཆེན་མཆོག་ཚེ་ཐར་བཏང་རོགས་གནང་། ལམ་སང་སྐྱེལ་བཅོས། ཡུམ་ཆེན་མཆོག་ཚེ་ཐར་བཏང་རོགས་གནང་། ཡུམ་ཆེན་མཆོག་ཚེ་ཐར་བཏང་རོགས་གནང་། ཚེ་ཐར་བཏང་རོགས་གནང་། ཨ་ལས་སྒུག་དང་། རྗེ་བཙུན་སྒྲོལ་མ། བྱམས་སྙིང་རྗེ་ཅན་གྱི་རྗེ་བཙུན་སྒྲོལ་མ་ཁྱེད། ཁྱེད་རང་ངའི་སྲོག་སྐྱོབ་རོགས་གནང་། ངའི་ཁྱོ་ག་ཞུས་ཞན་ལ་གོད་ཆག་བྱུང་། ཉ་ལ་སྙིང་རྗེ་འདུག་ག་སོ་སོ་སྡུག་པོ་དེ་འདྲས་མཐོང་གིན་མཐོང་གིན། ད་དུང་ཁྱོ་ག་བསམ་བློ་བཏང་གིན། དེ་འདྲས་དངོས་གནས་དཀོན་པོ་རེད། རྗེ་བཙུན་སྒྲོལ་མ་ཁྱེད་རང་དབེན་པའི་གནས་ལ་མ་བཞུགས་པ་བྱས། དེའི་ཁར་གནང་ག་ཕེབས་པ། ཁོ་ཚོ་ནང་མི་གསུམ་ལ་གེགས་བར་འཕྲད་པས་མ་ཚད་ལྷ་ཁྲིམས་ནས་འགལ་ཙང་དེ་རིང་ཆེད་མངགས་ཡུམ་སྐུ་ཞབས་ཀྱིས་ཚེ་ཐར་བཏང་རོགས་ཞུ་བ་ཕུལ་བར་བཅར་བ་ཡིན། རེད་དེ་གྲུ་གཟིངས་འདི་ལྷ་ཁྲིམས་ནས་འགལ་ཙང་རྒྱ་ཡན་བཏང་ནས་ཡོང་མ་རེད། བཀའ་དྲིན་གསོ་རྒྱུའི་ཆེད་དུ་སོང་ཙང་དགེ་བའི་ལས་དང་ཁྱད་ཡོད་མ་རེད། ཐུགས་རུ་ང་དེ་འདྲའི་གནང་བཞིན་འདུག་གས་ལ། བྱས་ན་ཁྱེད་རང་གིས་གསུངས་ན། བྱམས་སྙིང་རྗེ་དགོངས་བྱས། གློད་གྲོལ་བཏང་རོགས་གནང་། ཡིན་ནའི། མོ་མི་པགས་གོན་པའི་གྲུ་གཟིངས་རེད། གྲུ་གཟིངས་ཡིན་ནའི་བློ་དཀར་སེམས་དཀར་རེད་ཤག་མི་ཡུལ་མི་ངན་དེ་ཚོ་དང་བསྡུར་བ་ཡིན་ན་སེམས་ཞེ་དྲག་གི་བཟང་ང་རེད་མ་རེད་ཡུམ་ཆེན་སྐུ་ཞབས། ཁྱེད་རང་དགོངས་ཚུལ་ངས་ཤེས་སོང་། ཡང་བྱམས་སྙིང་རྗེ་དགོངས་བྱས་ཚེ་ཐར་བཏང་གནང་མཁན་ཡིན་པས། འདི་ཡུམ་ཆེན་སྐུ་ཞབས་ཁྱེད་རང་གི་ཐུགས་རྗེའི་བཀའ་དྲིན་རེད་ལ། ཡོང་ང་། རྗེ་བཙུན་ངོ་ལ་བལྟས་རྗེས། དེ་རིང་ཚེ་ཐར་བཏང་ཆོག་མགྱོགས་པོ་ཐུགས་རྗེ་ཞུ་མེད་པས། ནོས། ཡུམ་ཆེན་མཆོག་དང་རྗེ་བཙུན་སྒྲོལ་མ་བཀའ་དྲིན་ཆེ། རེད་དེ། ངའི་ཁྱོ་ག་ངའི་ཁྱོ་ག་ཞུས་ཞན་ད་ལྟ། ཤི་གསོན་ཧ་གོ་ཡ་མི་འདུག་འཆི་གསོན་རིལ་བུ་དུ་བྱུང་། ཁ་བཙུམ། ཁྱེད་རང་བསྡད་ས་བྱུང་ཙང་སྐྱག་ས་ཟེར་ཡོད་པས། རེད་དེ། ངའི་ཁྱོ་ག་ཞུས་ཞན། ཚེ་སྔོན་གྱི་སྲོག་སྐྱབས་རིན་ཆེན་དང་། ཚེ་འདིའི་བློ་གཏད་བཅོལ་ས་ཡིན། མ་ཟད་ཁོང་ང་ཤེས་བྱ་གྲོངས་པ་རེད། ད་རྙོག་དྲ་བཤད་ཀྱི་མ་སྡོད། ཡུམ་ཆེན་མཆོག་ལ་གྱེས་ཕྱག་ཕུལ་ཞིག་ངས་འདི་ནས་སླེབས་སོང་ན་གང་འགབ་བལྟས་ཆོག་གི་རེད། ཡུམ་ཆེན་མཆོག་བཀའ་དྲིན་ཆེ། རྗེ་བཙུན་མཆོག་རང་ཨ་ལས་མ་ངུ་ད། རང་ལྷག་བསམ་དག་པའི་སྒང་ལ་ཞུས་ཞན་ལ་ཉེས་པ་མེད་ཙང་། ད་གིན་ང་ལྷོ་སྒོ་ནས་ཡོང་དུས། ལྷོ་སྣེ་ཚེ་རིང་གྲུབ་རྒྱལ་རྩ་ནས་རྩྭ་ཀོ་ཤ་ཅིག་སློང་ཡོད། རང་ཕྱིན་རྗེས་ལམ་སང་ལེན་ག་རྒྱུགས་ཤིག་རྗེ་བཙུན་མཆོག་བཀའ་དྲིན་ཆེ། ང་ལམ་སང་འགྲོ་གི་ཡིན། རེད་དེ། གྲུབ་རྒྱལ་མཆོག་སྒྲུབ་ཁང་ག་པར་ཡོད་ན། རྩེ་བོའི་རི་བོའི་ལྷོ་ཕྱོགས་གྲོག་པོ་ནང་ལ་ཡོད་རེད། ཐག་རིང་སེ་ཡོད་ད། ནང་པ་ཐག་ལ་ཡོད་ནས་འགྲོ་ཐག་ཆོད་ཡིན། རེད་དེ། ག་འདྲ་བྱེད་དགོས་མེད། བཀའ་སློབ་གནང་རོགས་གནང་། གྲུབ་རྒྱལ་མཆོག་གི་དགེ་ཕྲུག་གཉིས་ཀས་སྒྲུབ་ཁང་བསྐྲུན་བསྡད་ཡོད་རེད། ཁོ་གཉིས་གཤིས་ཀ་འདྲ་གི་མེད་ཙང་། གལ་སྲིད་གྲུབ་རྒྱལ་མཆོག་ལོག་ཕེབས་མེད་པ་ཡིན་ན། རང་གིས་སྒུག་བསྡད་པས་མ་གཏོགས། ཧོལ་རྒྱུག་བྱེད་ཉན་གི་མ་རེད་ད། ལགས་སོ་རྗེ་བཙུན་མཆོག་ད་དུང་གུས་མོ་བཀའ་འདྲི་ཞུ་ཡ་ཞུས་པས་ནི། ངའི་ཁྱོ་ག་སྐྱོབ་མཁན་གྱི་མགོན་སྐྱབས་འཕྲད་སྲིད་རེད་པས། རང་མགོན་སྐྱབས་མ་རེད་པས། བྱས་ན། ད་ལྟ་ག་རེ་བྱས་ཡོད་ན། རྗེ་བཙུན་མཆོག་ད་བྱས་ན་ངའི་ཁྱོ་ག་གསང་རྒྱ་ཕྱི་ལ་གྱར་མི་ཉན། བྱ་བ་ཐམས་ཅད་མི་ལ་ཐུག་ཙང་རང་གི་འབད་བརྩོན་ལྷོད་མེད་བྱས་ན། ཏན་ཏན་སྐྱོབ་ཐུབ་ཀྱི་རེད། མགྱོགས་པོ་རྩེ་བོའི་རི་བོར་རྒྱུགས་ཤིག་ལགས་སོ་རྗེ་བཙུན་མཆོག་སྲས་སྐུ་ཞབས་ཆེན་པོ་བཤད་རོགས་གྱིས། ཨ་ཅག་ལགས། ཁྱེད་རང་ད་དུང་ལོག་མ་ཕེབས་ཡ་ག་རེ་ཡིན་ན། ཨ་ཅག་ཞའོ་ཆིན། ཨ་ཅག་ཞའོ་ཆིན། ཡིན་པས། ཨ་ཅག་ཞའོ་ཆིན། གཅུང་མོ་ཡུས་ལེ། རང་ད་དུང་ལོག་མེད་པས། རང་ག་ཅིག་ཡོད། ང་ལོག་དགོས་བསམ་ནས་ལོག་ཐུབ་ཡ་མི་འདུག་སྨན་ཉོ་མཁན་གཅིག་གཞུག་གུ་གཅིག་ཡོང་གི། གལ་སྲིད་ང་མེད་པ་ཡིན་ན་དཔེ་བསགས་པ། སྲས་ཞུ་ལ་ཧྭ་ཐེབས་རེད། དེ་ཤག་ཁོང་མེད་ཙང་། ན་ས་ལྟ་མཁན་མི་གཅིག་མི་འདུག་རང་ལ་ཡག་ཟེར་གྱི་ཡིན། དེ་རིང་ང་ཚོར་རོགས་པ་ཞེ་དྲག་བྱས་བྱུང་། རྗེས་མ་ནས་རོགས་པ་བྱེད་དགོས་བསམ་ནས་བྱེད་ཡ་ཡོད་མ་རེད། ང་དཀའ་ལས་ཞེ་པོ་ཅིག་ཁག་གི། འགྲོ་གི་ཡིན་ད། བྱས་ན་ཡོང་ང་། རང་སྡོད་ས་ཨུ་ཚུགས་རྒྱག་མེད། དེ་རིང་རང་པཱ་ལགས་སྐྱེས་སྐར་སོང་ཙང་ནང་ལོག་རྗེས་བཀྲ་ཤིས་སྨོན་འདུན་ཞུ་དགོས་ད། ཡོང་ང་། བྱས་ན་སང་ཉིན་ཡོང་གི་ཡིན། རང་ཡོང་དགོས་ཞིག་མ་རེད། ག་རེ། ངས་གླ་ཆ་མེད་པ་ལས་ཀ་བྱས་ནས་མི་དགོས་ཟེར་གྱི་ཡོད་པས། དེ་འདྲས་མ་རེད། ངའི་བསམ་པར་སྲས་སྐུ་ཞབས་ཁོང་དོ་དགོང་ཏན་ཏན་ལོག་ཕེབས་རེད། བྱས་ཙང་རང་ལ་སུན་པོ་བཟོ་འདོད་མི་འདུག་བྱས་ན་ཡང་ང་སྲས་ཞུ་ལགས་ཕེབས་སོང་ན་བཞུགས་སྒར་ཕེབས་སོང་ཞུས་ཨ། ངའི་པཱ་ལགས་ཀྱིས་ཞེ་དྲག་དྲན་གྱི་གསུང་གི། ཡོང་ང་། ང་འགྲོ་གི་ཡིན་ད། ཡར་ཤོག་ཨ། ཁྱེད་རང་གཉིས་ལ་བཀའ་འདྲི་ཞུ་རྒྱུ། ང་ཚོ་ག་པར་སླེབས་རེད། མི་གཅིག་ཁྱི་གཅིག་མཐོང་ཡག་མི་འདུག་འདི་འདྲའི་ཞེད་སྣང་ལ། ཞེད་ཡག་ག་རེ་འདུག་ཞེད་ནའི་ཕན་ཐོགས་ཡོད་མ་རེད། མི་ཚང་མ་ལམ་ཁ་དེ་འགྲོ་རྒྱུ་རེད། ལམ་ཁ་འདུག་ཟེར་ནའི་ཆོག་ག་མི་འདུག་ཟེར་ནའི་ཆོག་ག་འདི་འདྲ་ག་འདྲ་རེད། འདི་དམྱལ་བའི་ལམ་ཁ་རེད། ཙུ་ཝེ་རུ། སུ་ཡིན་པ། སྒྲུབ་ཁང་ནང་འཛུལ་ཆོག་མ་རེད། གུས་མོ་བའི་སུ་ཀྲེན། རྗེ་བཙུན་སྒྲོལ་མའི་བཀའ་ལྟར། སྒྲུབ་དཀྱིལ་མཆོག་མཇལ་ཞུར་བཅར་བ་ཡིན། ཁྱེད་རང་གིས་སྲུང་བརྩི་ཞུ་རོགས་གནང་། ཨ་ལས། རང་རྒན་ལགས་ལ་རྩ་དགོངས་ཤོར་བ་ངས་བའི་སུ་ཀྲེན་ཟེར་མཁན་དེ་ཡིན་པས། ད་ག་རང་ཡིན། ཁྱེད་རང་མཚན་ལ་ག་རེ་ཞུ་གི་ཡིན་ན། ངའི་མིང་ལ་བཤད་སྒྲུབ་ལྷ་སྲས་ཟེར། ལྷ་སྲས་ཁམས་བཟང་། ཁྱེད་རང་གིས་ལམ་སང་ལྗགས་ལན་ཞིག་ཕུལ་རོགས། ང་སྒྲུབ་དཀྱིལ་མཆོག་མཇལ་དགོས་ཡོད། ཨོ། ངའི་རྒན་ལགས་ལྷ་ཆེན་ཚངས་པའི་རྩར་མིག་མངས་རྒྱུག་ག་ཐད། ད་ལྟ་བཞུགས་མེད། ཨ་ཙི། ད་བྱས་ན་ག་འདྲ་དགོས་ཀྱི་རེད། བཀའ་འདྲི་ཞུ་རྒྱུ། སྒྲུབ་དཀྱིལ་མཆོག་ག་དུས་ལོག་ཕེབས་ཀྱི་རེད། འདི་ངས་བཤད་ཚོད་ཐིག་མ་སོང་། གལ་སྲིད་མིག་མངས་སྐྱོན་བྱས་ཐར་བ་ཡིན་ན་ལམ་སང་ལོག་ཕེབས་ཀྱི་རེད། གལ་སྲིད་ཤོར་བ་ཡིན་ན་ཉིན་མོ་ཁ་ཤས་ཅིག་ལོག་ཕེབས་ཀྱི་མ་རེད་ད། ཨ་ཙི། ད་བྱས་ན་ཁོང་སྐྱབས་ཐུབ་མ་རེད་པ། ཨ་མ་ལགས། བའི་སུ་ཀྲེན། དངངས་སྐྲག་བྱེད་ཡག་ག་རེ་འདུག་ཨ། ངུ་མ་རེད། རྒན་ལགས་བཞུགས་མེད་ནའི་ང་ཡོད་རེད་པ། ད་བྱས་ན་ཁྱེད་རང་གིས། ཨོ། རྒན་ལགས་རང་བཀའ་མངགས་གནང་བྱུང་། རང་སླེབས་པ་ཡིན་ན་ཁག་པོ་མ་བཟོ་གསུངས་གི། མགྱོགས་པོ་རྩྭ་ཀོ་ཞིག་ལེན་ག་འགྲོ། མེ་རྒྱབ་ཡག་གལ་ཆེ་གི་རེད། ལྷ་སྲས་ཐུགས་རྗེ་གནང་། གལ་ཆེ་མ་རེད། ཡ། ད་ང་གཉིས་འགྲོ། ལགས་སོ། ལྟོས་དང་དེ། དེ་ཚོ་ཚང་མ་རྩྭ་ཀོ་ཤ་རེད། ཚེ་རིང་ལོ་བརྒྱ་ཐུབ་པའི་སྨན་རྩྭ་རེད་ད། ཨོ། ལྷག་པར་དུ་རྩྭ་འདི་སྨན་རྩྭ་ཐམས་ཅད་ཕུད་རེད། འདི། ལམ་སང་བཀོག་རྗེས་ཁྱེར་རྒྱུགས། ཉིན་མཚན་གཅིག་གི་ནང་ཚུན་ལ་ནད་པར་སྟེར་བ་ཡིན་ན་ནད་རིགས་ཐམས་ཅད་འཇོམས་ཐུབ་པས་མ་ཚད་ཚེ་སྲོག་ལ་ཐུག་ནའི་སྐྱོབ་ཐུབ་ཀྱི་རེད་ད། ལྷ་སྲས་ཐུགས་རྗེ་གནང་། ཁྱེད་རང་གིས་གྲུབ་ཆེན་མཆོག་ལ་ཐུགས་རྗེ་གནང་ཞུ་རོགས་གནང་། གལ་ཆེ་མ་རེད། མགྱོགས་རྒྱུགས། རང་ལ་ཨབ་སེ་ཡོད་ཙང་ང་ཐུག་པ་རེད། གལ་སྲིད་ངའི་ཆོས་གྲོགས་ཐུག་པ་ཡིན་ན། སྟབས་བདེ་བོ་འདི་འདྲ་ཡོད་མ་རེད་ད། ཡ། ད་མགྱོགས་རྒྱུགས། སྨན་འདི་གསོལ་ཐབ་བཟས་པ་ཡིན་ན་ཕན་པ་ཡོད་རེད། བྱས་ན་གུས་མོ་དགོངས་པ་ཞུ་ཡིན། ད་ཤོག་སོང་ང་། བཟང་པོ་ལགས། ཤོག་བུ་ཁས་ལེན་གནང་ཞིག་ད་རྒྱུན་རིང་མི་འདུག་རྒྱུན་རིང་མི་འདུག་གྲུབ་ཆེན་ལགས། ཐུགས་འཚབ་དེ་འདྲ་གནང་མ་རེད། ཁྱེད་རང་ཚེབ་ཡོང་གི་འདུག་གས། སོ། ན་གི་མི་འདུག་ལོ་3000་གོང་ནས་ངལ་གསོ་ཚང་མ་ཕུལ་ཚར་སོང་། ཨ་ཙི། ཁྱེད་རང་ཚེབ་ཡོང་གི་མི་འདུག་ག་ལགས། ཨོ། པ་ཡ་སུ་ཀྲེན་ལ་སྒལ་པར་འཕྲད་པ་འདྲ། ད་ང་ཞིག་འགྲོ་གི་ཡིན། ཨོ། ད་ང་ཞིག་འགྲོ་གི་ཡིན། རྗེས་མ་བཅར་ཆོག་ཅིག་ཡ། རྗེས་མ་བཅར་ཆོག་ཅིག་ཁྱེད་རང་སྐྱོ་ངལ་མ་ཐོན་ན་གཡུག་བཞག་ན། ག་དུས་ཡིན་ནའི་དེ་འདྲས་རེད། ཐབས་ན། ཐད་རྐྱང་གནང་གི། ཨ་ཙི། ཁྱེད་རང་ཀོ་ལོང་མ་གནང་དང་། དངོས་གནས་ང་ལས་ཀ་ཡོད། རྗེས་མ་བཅར་ཆོག་ཅིག་རྗེས་མ་ཡིན་ན། དེ་ས་ཧ་ཅང་སྐྱེན་གྱི་མིན། ད་ག་འདྲ་བྱས་ན་དགའ་གི་རེད། ཁྱེད་ག་པར་ཕེབས་འགྲོ་ཨ། རྩྭ་ཀོ་ཤ་དེ་ཞོག་ཤིག་ཧེ། ཁྱེད་ག་པར་ཕེབས་འགྲོ་ཨ། ཁྱེད་ངའི་ལག་འོག་ནས་བུད་འགྲོ་རྩིས་མ་བྱེད། ལྷ་སྲས་མཆོག་ང་། རྩྭ་ཀོ་ཤ་དེ་བཞག་ན་ངས་ཚེ་ཐར་བཏང་ཆོག་མེད། འདི་གྲུབ་ཆེན་མཆོག་གིས་ང་གནང་བྱུང་། ངས་ཁྱོ་གའི་སྲོག་སྐྱོབ་ཡ་རེད། ཧུམ། ཁུངས་ལུང་མེད་རང་རེད། ཧེ། ངའི་རྒན་ལགས་ཀྱིས་ང་གསལ་པོ་གསུངས་བྱུང་། རྩྭ་ཀོ་ཤ་དེ་སྨན་རྩྭ་ཀུན་སྙིང་པོ་སོང་ཙང་སུ་གཅིག་གིས་ལག་ཆགས་ཆོག་མ་རེད། ཁྱེད་རས་འདི་བརྐུས་རྗེས་ཧམ་པ་ཚ་ཐག་ཆོད་པ་རེད། ཁྱེད་རང་གིས་ནོར་གནང་སོང་། སྨན་འདི་གྲུབ་ཆེན་གྱིས་ང་གནང་བདེན་པ་ཡིན། ཐུགས་ཡིད་མ་ཆེས་ན་ཁྱེད་རང་ཆོས་གྲོགས་བཀའ་འདྲི་གནང་། རྐུ་མ་མདུན་བཞག་བྱས་སྐད་ཆ་དྲིས་དགོས་འདུག་གས། ཧེ། རྩ་བོ་ཞིག་ཐུག་ཁྱེར་ཤིག་ལྷ་སྲས་མཆོག་ཐུགས་རྗེ་གཟིགས། ཧེ། ཁ་བདེ་བཤད་མོ་ཐུག་ཁྱེར་ཤིག་ཡོང་མ་རེད། ལྷ་སྲས་མཆོག་ཇུས་ཟིན་ཁྱེད་ད་དུང་རང་སྲོག་མངོན་མེད་པས། ཧེ། ཚོ་ཞིག་སྐྱིད་ཕྲུག་ལག་པ་མ་སྐྱོར། རྒན་ལགས། ཇུས་ཟིན་དེས་ང་ཚོ་རི་ཁྲོད་སྨན་རྩྭ་བརྐུས་ཤག་རྒན་ལགས་ཁྱེད་རང་གིས་བཀག་འགོག་གནང་ཡག་ག་རེ་བྱེད། ལམ་སང་ལོས་ཤིག་རྩྭ་ཀོ་ཤ་འདི་མོ་རང་ལ་བདག་པ་རེད། གྲུབ་ཆེན་མཆོག་ཐུགས་རྗེ་གནང་། རྒན་ལགས། རྩྭ་ཀོ་ཤ་འདི་ང་ཚོ་རི་ཁྲོད་སྐྱེས་པ་ཞིག་མོ་ག་འདྲས་ཐར་རེད། ཨ་ཙི། ཆོས་གྲོགས་རང་དེ་འདྲའི་ལྐུགས་ལ། རྩྭ་དེ་རྒན་ལགས་ཀྱིས་བསྟན་གནང་བ་རེད། ལགས། བྱས་ན། བརྐུས་པ་མ་རེད་པ། ང་ཡོད་པའི་གཞུག་གུ་སུས་རྐུ་ནུས་རེད། རྒན་ལགས་ཀྱིས་བཀའ་མངགས་གནང་ཙང་ངས་གཞི་ནས་སྤྲད་པ་ཡིན། གྲུབ་ཆེན་མཆོག་དང་ལྷ་སྲས་རྣམ་གཉིས་ཀྱིས་རྩྭ་ཀོ་ཤ་གནང་རྗེས་ངའི་ཁྱོ་ག་སྲོག་བསྐྱབས་པ་བཀའ་དྲིན་ཆེ། ཨོ། ཕྱག་འཚལ་དགོས་མ་རེད། མགྱོགས་པོ་ལོག་བྱས་རང་ཁྱོ་ག་སྐྱབས་རྩིས་བྱེད། གྲུབ་ཆེན་མཆོག་བཀའ་དྲིན་ཆེ། གྲུབ་ཆེན་མཆོག་རྩྭ་འདིས་ངའི་ཁྱོ་ག་དངོས་གནས་སྐྱབས་ཐུབ་ཀྱི་རེད་པས། ཨོ། སྲོག་སྐྱབས་ཐུབ་མ་ཐུབ། སྲོག་འདི་དཔྲལ་ཀོག་ལ་ལྟ་རྒྱུ་རེད། གལ་སྲིད། ཕྱི་དབུགས་ཆད་ནས། ནང་དབུགས་ཆད་མེད་ན། སྨན་གྱི་ནུས་པས་གསོན་མ་གསོན། ཤི་མ་ཤི་ཅིག་ཡོང་གི་རེད། གྲུབ་ཆེན་མཆོག་ཁྱེད་རང་བཀའ་མོལ་ངས་མགོ་ཚོས་མ་སོང་། འདི་གསང་ཚིག་རེད། འདི་ལས་ཕར་ལོག་རྗེས་མི་སྐྱབས་ཡག་གལ་ཆེ་གི་རེད། ཨོ། ཏག་ཏག་རེད། རང་ལ་དཀའ་ངལ་འཕྲད་ན། རྗེ་བཙུན་སྒྲོལ་མ་ཞུ་ག་རྒྱུགས། རྗེ་བཙུན་སྒྲོལ་མ་སྙིང་རྗེའི་བདག་ཉིད་སོང་ཙང་རང་གི་འདོད་པ་ཏན་ཏན་སྐོང་གི་རེད། ནོས། བཀའ་སློབ་གནང་བ་བཀའ་དྲིན་ཆེ། གུས་མོ་དགོངས་པ་ཞུ་ཡིན། རྒན་ལགས། ང་རང་ཚོ་གོམ་གང་ཉེ་སླེབས་ས་མ་གཏོགས་སྦྲུལ་སྲིན་ཡ་ང་རྒྱུ་དེ་ཆོས་གྲོགས་ཀྱིས་བསད་ཚར་ཡོད་རེད། ལྷ་རྗེ་དང་སྦྲུལ་སྔ་མོ་ནས་འཁོན་དགྲ་རེད། རང་སྒྲུབ་པ་ཉམས་ལེན་བྱས་ནས་གཤིས་ཀྱི་ངན་པ་དེ་འགྱུར་ཐུབ་མི་འདུག་དཔེ་སྲིད་དོ་མེད། དཔེ་སྲིད་དོ་མེད། ལྷན་རྒྱས་གཉིས་ཀྱིས་བཀའ་འདྲི་ཞུ་རྒྱུ། ང་ཚོ་ག་པར་སླེབས་རེད། མི་གཅིག་ཁྱི་གཅིག་མཐོང་ཡག་མི་འདུག་འདི་འདྲ་ཞེད་སྣང་ལ། ཞེད་ཡག་ག་རེ་འདུག་ཞེད་ནས་ཕན་ཐོགས་ཡོད་མ་རེད། མི་ཚང་མ་ལམ་དེ་འགྲོ་རྒྱུ་རེད། ལམ་ཁ་འདུག་ཟེར་ནས་ཆོག་ག་མི་འདུག་ཟེར་ནས་ཆོག་ག་འདི་འདྲ་ག་འདྲ་རེད། འདི་དམྱལ་བའི་ལམ་ཁ་རེད། ལ། འདི་ནས་ཕྱིན་ག་པར་སླེབས་རེད། མདུན་གྱི་རོ་ཉག་དམ་དུ་བྲོས་ན་གནམ་མེད་སླེབས་རེད། འོ་འདི་དམྱལ་བའི་རྡོག་ཅིག་ཐིག་རེད། དམྱལ་ཁམས་རིམ་པ་18་རེད་པས། འདི་སྡིག་ཅན་པ་དེ་ཚོ་འགྲོ་ས་རེད། མི་ཡིན་ཚད་མནར་མེད་ལྷུང་གི་མ་རེད། བྱས་ན་མི་བཟང་ཡིན། ང་ནང་བཞིན་གྱི་མི་ཕལ་པ་དེ་ཚོ་ག་པར་འགྲོ་གི་རེད། སེམས་བཟང་ཅན་ཚང་མ་ལས་ཀྱི་སྒྲིབ་པ་དག་ཙང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་གི་རེད། བྱས་ན་ང་ལྕམ་སྐུ་ཞབས་ང་གཉིས་མི་ཚེ་གཅིག་འཆམ་མཐུན་གྱི་བཟའ་ཚང་བྱེད་རྒྱུའི་ཁ་ཆད་བྱས་པ་ཡིན། ཚང་མ་སྐྱག་རྫུན་རེད། ངས་ཞུས་པ་ཚང་མ་བདེན་པ་ཡིན། ངས་ད་བར་དུ་སྐྱག་རྫུན་བཤད་མྱོང་མེད། བྱས་ན་ཡོང་ང་། གཤིན་རྗེ་ཆོས་རྒྱལ་མཇལ་དུས་དྲང་པོ་དྲང་བཞག་བཤད་པ་ཡིན་ན་རང་ལ་གྱོང་གཏོང་གི་མ་རེད། ད་དུང་གཤིན་རྗེ་ཆོས་རྒྱལ་མཇལ་དགོས་རེད་པས། གཤིན་རྗེ་ཆོས་རྒྱལ་གྱིས་དྲི་གཅོད་མ་བྱས་ན་རང་ཡག་ཉེས་ག་འདྲ་ཡིན་མིན་ཐག་ཆོད་རེད། རང་ལྷ་ཡུལ་སྐྱེས་དང་དམྱལ་བར་ལྷུང་། ཡང་ན་སྐྱེ་དམྱལ་ཟིན་ཐུབ་མེད་བཤད་ཚོད་ཐིག་མ་རེད། བྱས་ན་གཤིན་རྗེ་ཆོས་རྒྱལ་གྱིས་ནོར་གནང་མ་རེད་པ། འདི་དམྱལ་བ་རེད། གཤིན་རྗེ་ཆོས་རྒྱལ་གྱིས་དཀར་ནག་དབྱེ་བ་ཕྱེ་བ་རེད། རང་གི་བསམ་པ་མི་ཡུལ་ནང་བཞིན་བྱས་ཁ་མཆུ་བརྒྱབ་དུས་དངུལ་ཏོག་སྤྲད་པ་ཡིན་ན་ཁྲིམས་ཐག་ག་འདྲས་བཅད་བཅད་རེད་བསམ་གྱི་ཡོད། རེད་རེད། མི་ཡུལ་ལ་དཔོན་བཟང་ཡོད་ད། སྒེར་སེམས་མེད་པའི་པའོ་ཀྲང་པའོ་ཆིང་ཐན་གྱི་མིང་ཁྱེད་རང་ཚོས་གོ་མྱོང་མེད་པས། འདི་མ་ཤེས་པ་སུ་ཡོད་རེད། ཁོ་ད་ལྟ་དམྱལ་བའི་གཤིན་རྗེ་ཆོས་རྒྱལ་རེད། སྔར་རྒྱུན་ནང་བཞིན་སྒེར་སེམས་སྤུ་ཙམ་མེད་པར་ལུགས་མཐུན་དྲང་གཞག་གནང་གི་རེད། ཁོང་གྲོངས་པ་རེད་ཟེར་བ་གོ་ཐོས་བྱུང་། རེད་དེ། དམྱལ་བའི་གཤིན་རྗེ་ཆོས་རྒྱལ་གནང་ག་ཕེབས་རེད་བསམ་བསམ་མ་བྱུང་། ཡག་རེད། སེམས་པ་བཟང་ན་ས་དང་ལམ་ཡང་བཟང་བྱས་པ་རེད། ཡ། ག་རེ་འོར་མ་བྱེད། འགྲོ། འགྲོ། ཨ་ཙི། ལམ་ཁ་འདི་འགྲོ་བདེ་པོ་ཁྱོན་ནས་མི་འདུག་ངས་བྱས་ན་གནས་ཚང་ཅིག་གཡར་བྱས་དོ་དགོང་ད་ག་བསྡད། སང་ཉིན་ཐོན་ན་མ་རེད། གད་མོ་ཤོར་ཡ་ག་ཏོ། སྔར་ནས་ད་བར་ལམ་ཁ་འདིའི་སྒང་ལ་ངལ་གསོ་རྒྱབ་མཁན་ཡོད་མ་རེད། ག་རེ་ཡིན་ན། ག་རེ་ཡིན་ནའི། རང་གིས་དམྱལ་བར་འགྲོ་དུས་གནས་ཚང་མེད་ཟེར་གྱི་གོ་མྱོང་མེད་པས། ད་ལས་འགྲོ་ཡོད་རེད། དུས་ཚོད་འཕྲོ་བརླག་མ་གཏོང་། ཡ། འགྲོ། ང་། གར་སྐོར་མ་བྱེད། དམྱལ་བར་སླེབས་ཀྱི་ན་ཚང་མ་ཐག་ཆོད། མོ་ང་གྲོངས་མེད། ང་སྐད་ཆ་འགྲོ་ཡོད་མ་རེད། ང་གྲོངས་མེད། ང་ད་དུས་ཚོད་ལ་སྒུག་མ་རེད། ཡ། འགྲོ་འགྲོ་འགྲོ། ང་གྲོངས་མེད་ཅེ། ང་གྲོངས་མེད། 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 དཔེ་བསགས་སོང་། སྐུ་ངོའི་དབུགས་བསྡུས་ཚར་ཤག་ངས་སྐྱབས་ཐུབ་འདུག་གས་ད་འགྲོ་ཡིན། ཨ་ཙི། ཨ་ཙི། དྲོད་ཚ་པོ་འདུག་ཤག་ཕལ་ཆེར་ནང་དབུགས་ཆད་པ་འདྲ། ཨ་ཅག་ཞའོ་ཅིན། ཨ་ཅག་ཞའོ་ཅིན། པའི་ཧྥུ། ག་རེ་བྱས་སོང་། ངས་བསྡད་ན་མི་ཡོང་མི་འདུག་དྲོད་ཚ་པོ་འདུག་ཤག་ག་རེ། སྲས་སྐུ་ཞབས། ད་ག་འདྲ་བྱུང་རེད། ཨ་ཅག་ལགས། ཁྱེད་རང་ད་དུང་ལོག་མ་ཕེབས་ག་རེ། རྗེ་བཙུན་སྒྲོལ་མ་མཁྱེན། སྲས་སྐུ་ཞབས་སྲོག་སྐྱོབ་རོགས་གནང་། ཐུགས་རྗེས་གཟིགས། སངས་རྒྱས་སྐུ་ངོ་མ་ཕེབས་ནས་ད་སྐྱོབ་ཐུབ་ཨ་ཡོང་། པའི་ཧྥུ། རྗེ་བཙུན་སྒྲོལ་མ་གསོལ་བ་བཏབ་རྗེས། སྲས་སྐུ་ཞབས་སྐྱོབ་རོགས་ཞུ། རྗེ་བཙུན་སྒྲོལ་མ་མཁྱེན། པའི་ཧྥུ། སྐུ་ངོ་ག་འདྲ་འདུག་སྲས་སྐུ་ཞབས་ཁོང་། ད་གིན་ང་ཚོ་ཡོད་དུས་གཤིན་རྗེའི་ཕོ་ཉས་སྐུ་ངོའི་རྣམ་ཤེས་ཁྲིད་འགྲོ་གི། ད་དུས་ཚོད་རྒྱབ་ན་ཡོང་མ་རེད། རང་ག་མགྱོགས་པོ་སྨན་རྩྭ་དེ་སྤྲོད་ཤོག་ད་སྨན་རྩྭ་དེ། རྩྭ་ཀོ་ཤ་རེད། རྩྭ་ཀོ་ཤ་ཨེ། དེ་སྐྱོབ་ཐུབ་ཤོག་ཤིག་པའི་ཧྥུ་འགྲོ། སྐུ་ངོ་ལ་བྱོན་ཉེས་བྱུང་ན། ངས་སྡིག་པ་བཀྲུས་ན་དག་ཐབས་མེད། དྲོད་ཚ་པོ་འདུག་ཤག་སྐུ་ངོ། སྐུ་ངོ། ཁྱེད་རང་གིས་ང་གཡུག་བཞག་བྱས་མ་འཐེན་རོགས། སྐུ་ངོ། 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 ཨ་ཅག་ལགས། སྨན་ཐང་བསྐོལ་ཚར། སྐུ་ངོ། སྐུ་ངོ། ཨ་ཅག་ལགས། གཟིགས་དང་། སྲས་སྐུ་ཞབས་ཞལ་གདངས་ཁུག་ཡོང་གི། སྐུ་གཟུགས་ལ་དྲོད་ཁུག་ཤག་སྐུ་ངོ། རྩྭ་ཀོ་ཤ་འདི་འཆི་བདག་འཇོམས་པའི་སྨན་རྩྭ་རང་རེད། སྐུ་ངོ་ཁྱེད་རང་དྲན་པ་གསོས་དང་། སྐུ་ངོ། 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 སྲས་སྐུ་ཞབས། ཁྱེད་རང་དྲན་པ་གསོས་དང་། སྲས་སྐུ་ཞབས། དྲན་པ་གསོས་གནང་དང་། ཆིང་ཨར། འདུག་སེ་ལྟ་དུས་སྐུ་ངོའི་རྣམ་ཤེས་ངན་འགྲོའི་ས་མཚམས་སླེབས་འདྲ། ང་རང་གིས་སྐྱེལ་བར་འགྲོ་ཡིན། ཨ་ཅག་ལགས། ཁྱེད་རང་དམྱལ་བའི་ནང་ཐད་ངེས་ཡིན་པས། གོ་སྐབས་སྟངས་ཙམ་ལས་མེད་ནས། ངེས་པར་དུ་དམ་འཛིན་བྱེད་ཡིན། དམྱལ་བ་ས་དེ་ངས་ཚང་མ་རྒྱུས་ཡོད། གཤིན་རྗེ་མ་ངས་སྒང་ལ་དམྱལ་བའི་སྲུང་མ་དེ་ཚོ་ཞེ་དྲག་ཚར་ཡོད་རེད། མ་གཞི་ནས། གཤིན་རྗེ་ཆོས་རྒྱལ་གྱིས་ཁྱེད་རང་ཞལ་གསན་ཨ་ཡོང་ལ། གཤིན་རྗེ་ཆོས་རྒྱལ་གྱིས་ཡང་སྙིང་རྗེ་བཏང་མདོག་ཁ་པོ་རེད། ཨ་ཅག་ལགས། ང་མཉམ་དུ་ཡོང་གི་ཡིན། ཡོང་མ་རེད། ཞའོ་ཅིན། རང་དང་པའི་ཧྥུ་ད་ག་བསྡད་རྗེས་སྐུ་ངོའི་སྐུ་གཟུགས་ལ་དྲོད་ཁུག་ཐབས་བྱེད་དང་། གལ་སྲིད་དྲོད་ལྡོག་པ་ཡིན་ན་གཟུགས་པོའི་ཟུངས་ཤོར་འགྲོ་གི་རེད། ཤེས་སོང་། སྲས་སྐུ་ཞབས། སྐུ་ངོ། སྐུ་ངོ། ལྕམ་སྐུ་ཞབས། ལྕམ་སྐུ་ཞབས་ཀྱིས་ང་སྐད་གཏོང་གི། སྐུ་ངོ། ལྕམ་སྐུ་ཞབས། ལྕམ་སྐུ་ཞབས། སྐུ་ངོ། ལྕམ་སྐུ་ཞབས། ཁྱེད་རང་གཞི་ནས་ཉལ་བཅུག་ང་ལ་ཡི་ལོ་ཐད་དོ། ཨོ། དེ་ནི་སེང་ཁྱོད་རང་རང་ཚང་པ་གཉའ་ལ་ཡོང་རྗེས་རྐང་འགོག་བྱེད་ཀྱི་པས། ལམ་སང་ལོག་རྒྱུགས། ལྷན་རྒྱས་ལ་ཞུ་རྒྱུ། ཕོ་གཞོན་འདི་ངའི་ཁྱོ་ག་རེད། ཁོང་གནས་སྐབས་དྲན་པ་ཐོབ་མེད་མ་གཏོགས། ཚེ་རྫོགས་མེད་ཙང་གཉའ་ལ་ཡོང་དགོས་དོན་ཡོད་མ་རེད། རྣམ་པ་གཉིས་ཀས་བྱམས་སྙིང་རྗེ་སྒོམ་རོགས། ཁོང་གློད་རྗེས་ང་མཉམ་དུ་མི་ཡུལ་ལོག་བཏང་རོགས་གནང་། རང་ནས་གང་དྲན་ཡོང་། ཤི་གསོན་གང་ཡོང་གཤིན་རྗེས་ཐག་ཆོད་རུ་མ་གཏོགས་རང་གིས་ཐག་ཆོད་མ་རེད། ཁྱོད་འདི་ནས་ལམ་སང་ལོག་རྒྱུགས། ཤི་མ་གཏོགས་ཁྱོད་ཟིན་མིན་ད། ལྕམ་སྐུ་ཞབས། སྐུ་ངོ་ཞེད་སྣང་མ་རེད། ཞུས་ཤེས། ཁྱོད་རང་སྐུ་མདོག་ལ། ཁྱོད་རའི་སྲུང་མ་མི་མ་རེད། བདུད་སྲིན་རེད། ཨོ། རྣ་བ་མིན་འགྲོ། ངའི་ལྕམ་སྐུ་ཞབས་མི་རེད་མ་གཏོགས་བདུད་སྲིན་མ་རེད། རང་ག་ཚོད་ཤི་མེད་བསམ་བློ་ཡག་པོ་ཞིག་གཏོང་དང་། གལ་སྲིད་སྤྱིར་བཏང་མི་ཡིན་ན་ས་ཆ་དེ་བ་ཡོང་ཐུབ་རེད་པས། བསམ་བློ་ཡག་པོ་ཞིག་གཏོང་དང་། སྐུ་ངོ། ཁོ་ཚོ་ཁ་ལ་མ་ཟེར། ང་རང་གཉིས་མཉམ་དུ་ལོག་ཐད་དོ། ལྕམ་སྐུ་ཞབས། སྐུ་ངོ། ངས་བྱས་ཟིན། སྐུ་ངོ། ངས་ཤི་ལོག་འགྲོ་མེད། ཨ་ལེ་ངས་ཤི་མ་བྱས་ན། སྐུ་ངོ། སྐུ་ངོ། ད་གསལ་བཤད་བཟོ་ཨ། སྐུ་ངོ། སྐུ་ངོ། ཁ་ཚིག་ཐག་རམ། ཁོང་ཚོ་མ་རྒྱབ། ས་ཆ་དེ་སྐད་ཅོར་རྒྱབ་ཆོག་མ་རེད། ཁྱོད་རང་སུ་ཡིན་པ། མིང་ལ་ག་རེ་ཟེར་གྱི་ཡོད། ང་ཞུས་ཤན་ཟེར་གྱི་ཡོད། ཞུས་ཤན་ཨེ། ངས་ཤི་གསོན་གྱི་ཡིག་ཚགས་ཤིག་བལྟས་ཡོང་། ད་ག་རེད་ཤག་སྤྱི་མིང་ལ་ཞུས་ཁང་ཝུན་ཟེར་གྱི་ཡོད་པས། ད་ག་རེད། རེད་མི་འདུག་ཤི་གསོན་གྱི་ཡིག་ཚགས་ཁག་ལ་རང་གི་ཚེ་རྫོགས་མི་འདུག་འཁོད་ཤག་རང་དེ་ཉར་ན་ཡོང་གི་མ་རེད། ལམ་སང་མི་ཡུལ་ལ་ལོག་རྒྱུགས། སྐད་ཅོར་མ་རྒྱག་སུས་ཞུས་ཤན་འདས་ལོག་བྱེད་ཡ་ལ་བཀག་འགོག་བྱས་ནས་ངས་རྣམ་ཤེས་དེ་དམྱལ་བ་མནར་མེད་ལ་བཏང་རྗེས་ཟངས་ཀྱི་ལྷན་པ་རྒྱག་གི་ཡིན། ང་ཚོར་མ་ཉེས་ཁ་གཡོགས་བྱས་ཤི་བ་རེད། ཞུས་ཤན་མི་ཡུལ་ལོག་དང་ང་ཚོ་དམྱལ་བའི་ནང་ལ་སྡུག་པོ་མྱངས་བཅུག་ཡ་ག་རེ་རེད་ལ། དེ་འདྲའི་བཏང་མྱོང་རེད་པས་ལ། སྐད་ཅོར་མ་རྒྱག་ཁྱོད་ཚོའི་ཕུང་པོ་ས་སྦས་བཏང་མེད་པ་ཆ་བཞག་ནས་སྔ་ས་ནས་རུལ་ཚར་དང་འདས་ལོག་བྱས་ཡོད་མ་རེད། ཡིན་ནའི། ཞུས་ཤན་ཚེ་རྫོགས་མེད་པའི་སྐབས་ལ་ཕུང་པོ་སྐྱོན་བྱས་མེད་ཙང་། ཁྲིམས་དཔོན་ངས་ཞུས་ཤན་མི་ཡུལ་ལོག་གཏོང་གི། མོ། མོ། སྐུ་ངོ། སྐུ་ངོ། མོ། སྐུ་ངོ། རྗེས་འདེད་གཏོང་། བེམ་ཚོ། ཁྱོད་སྐད་ཅོར་ཤུགས་རྒྱོབ། ཤི་བོ་ཞུས་ཤན་ཚེ་རྫོགས་མེད་པའི་ར་སྤྲོད་བྱུང་སོང་། མ་ཟད་བཟའ་ཚང་གིས་མི་ཡུལ་བཏང་རོགས་ཟེར་ཞུ་བ་འཐེན་གྱི། བྱས་ཙང་ཁྲིམས་དཔོན་མཆོག་ནས་ཁྲིམས་ཐག་བཅད་རོགས་གནང་། ཤི་གསོན་ཡིག་ཚགས་དེ་ང་གནང་དང་། བཀའ་དྲིན་ཞུ། བདེན་དཔང་ར་སྤྲོད་བྱུང་སོང་ངས། ར་སྤྲོད་བྱུང་སོང་ལགས། ཞུས་ཤན། ལགས་ཡོད། རང་ཚེ་རྫོགས་མེད་པ་ར་སྤྲོད་བྱུང་སོང་། ལམ་སང་མི་ཡུལ་ལ་ལོག་རྒྱུགས་ཤིག་མོ། ང་མི་ཡུལ་ལོག་མེད། སྐུ་ངོ། གཤིན་རྗེ་ཆོས་རྒྱལ་ལགས། ངའི་ཆུང་མ་སྦྲུལ་སྲིན་རེད་ཤག་མི་ཡུལ་ལོག་ཕྱིན་ནས་ག་ནང་ཤི་རྒྱུ་རེད། དེ་ལས། དམྱལ་བའི་ནང་ལ་བསྡད་དེ། ཤི་འདྲེ་དེ་ཚོ་སྨན་བཅོས་བྱེད་ཀྱི་ཡིན། སྐུ་ངོ། ཆོས་རྒྱལ་མཆོག་ལ་ཞུ་རྒྱུ། གུས་མོ་བའི་སུ་ཀྲེན་རྗེ་བཙུན་སྒྲོལ་མའི་བཀའ་ལྟར། མི་ལོ་སྟོང་ཕྲག་སྔོན་གྱི་སྲོག་སྐྱོབ་བཀའ་དྲིན་འཇལ་ཡག་ཆེད་དུ། ཞུས་ཤན་གྱི་ཆུང་མ་བྱས་པ་ཡིན། ངས་གནོད་སྐྱེལ་སྲིད་རེད་པས། བའི་སུ་ཀྲེན། རང་བཀའ་དྲིན་གསོ་གི་ཡིན་ནའི་འདྲ། དགྲ་ཤ་ལེན་གྱི་ཡིན་ནའི་འདྲ། ང་དང་འབྲེལ་བ་ཡོད་མ་རེད། གླང་པོ་ཆེ་དང་སྡིག་པོ་ཆེ། ལགས་ཡོད། ཁྱེད་རང་གཉིས་ཀས་ཞུས་ཞན་མི་ཡུལ་ལ་སྐྱོལ་ཤོག་མོ། གཤིན་རྗེ་ཆོས་རྒྱལ་ལགས། ང་ལོག་མ་བཏང་རོགས་གནང་། ཐུགས་རྗེས་གཟིགས། ང་ལོག་མ་བཏང་རོགས་གནང་། གཤིན་རྗེ་ཆོས་རྒྱལ་ལགས། ཐུགས་རྗེས་གཟིགས། ཐུགས་རྗེས་གཟིགས། ང་ལོག་མ་བཏང་རོགས་གནང་། ཐུགས་རྗེས་གཟིགས། པའི་སུ་ཀྲན། ངས་ཁྲིམས་ལུགས་གཞིར་བཞག་ལས་ཀ་བྱེད་ཀྱི་ཡོད། རེད་དེ། དཀའ་ངལ་ག་རེ་ཡོད་ན། པའི་སུ་ཀྲན། རང་དང་ཞུས་ཞན་མི་ཡུལ་ལ་ལོག་པའི་རྗེས་ལ། དེ་ནས་མཐོང་བའི་གནས་ཚུལ་ཚང་མ་ངེས་པར་དུ་སྟེང་གཅིག་ཏུ་བཏང་དགོས་ཡོད། གལ་སྲིད་གསང་བ་ཕྱི་ལ་གྱར་ན། ཤ་རུས་དུམ་བུར་འགྲོ་རྒྱུ་ཉག་གཅིག་རེད། མ་བརྗེད་པ་བྱེད་ཨ། གུས་མོས་བཀའ་བཞིན་ཞུ། མོ། མོ། ང་མི་ཡུལ་ལོག་མེད། མོ། མོ་ཅེ། ཞུས་ཞན། གཤིན་རྗེ་མི་ཡུལ་ལོག་རྒྱུགས་གསུངས་དུས་ཉ་ལ་ཉ་ཕོད་མཁན་ཡོད་མ་རེད། དེ་ལས་ལམ་སང་ལོག་རྒྱུགས། སྲས་སྐུ་ཞབས། ཁྱེད་རང་གཞི་ནས་དྲན་པ་སོས་སོང་། ང་ག་ཅི་རེད། ཉིན་མཚན་གསུམ་དྲན་པ་འཐོར་བཞུགས། སྦྲུལ། ངས་སྦྲུལ་ཆེན་པོ་ཞིག་མཐོང་བྱུང་། ངས་རི་སྒང་དེར་བསྡད་བཞག་ད་དུང་ཁ་ནས་དུ་བ་ཐོན་གྱི། ཞེད་སྣང་ཚ་པོ་ཞིག་འདུག་སྲས་སྐུ་ཞབས། ཁྱེད་རང་བློ་བདེ་པོ་གནང་། སྦྲུལ་ཆེན་པོ་དེ་ཨ་ཅག་ལགས་ཀྱིས་ཕྱི་ལ་ཕུད་ཚར་སོང་། ཕྱི་ལ་ཕུད་ཟེར། ཨ་ཅག་ལགས་ཀྱིས་ཕུད་གནང་སོང་། ལྕམ་སྐུ་ཞབས། ལྕམ་སྐུ་ཞབས་ག་འདུག་སྲས་སྐུ་ཞབས། ཨ་ཅག་ལགས་སྒོ་ར་རྒྱབ་ལ། སྦྲུལ་དེ་བསད་ག་ཐད་སོང་། སྦྲུལ་དེ་མ་བསད་ན་རྗེས་མ་ཡང་བསྐྱར་ཡོང་རྗེས་ཁྱེད་རང་གནོད་སྐྱེལ་ག་ཡོང་གི་གསུང་གི། ཨ་ཙི། བྱས་ན་མགྱོགས་པོ་འགྲོ། ལྕམ་སྐུ་ཞབས་ལ་སྦྲུལ་དེ་གཉིས་ང་ཚོས་བསད་རོགས་ཞུ་ཆོག་རེད། མགྱོགས་སེ་འགྲོ། ཡ། སྲས་ཞུས་ལགས། སྲས་ཞུས་ལགས་ཞེས། ཁྱེད་རང་ཉིན་མཚན་གསུམ་ཞལ་ལག་མཆོད་ཡོད་མ་རེད། ཨ་ལས་མར་བཞུགས་དང་། བཞུགས་དང་ཞེས། ཐུགས་ཁྲལ་གནང་མ་རེད། ང་དང་ཨ་ཅག་ལགས་ཀྱིས་ཐུགས་སེམས་ཤིན་ཏུ་ཡོད་པ། ཁྱེད་རང་གིས་རྙེད་གནང་གི་རེད། སྦྲུལ་ཞིག་ལ་ཧ་ལས་ཡ་ག་རེ་འདུག་ཁྱེད་རང་ཉིན་མཚན་གསུམ་ཞལ་ལག་མཆོད་ཡོད་མ་རེད། ངས་ཞལ་ལག་བཟོ་ག་ཕྱིན་གོ་ཁྱེད་རང་ད་ག་བཞུགས་ཨ། ཝེ། མི་ཡོད་པས། ཡོང་གི་ཡོད། ང་ན་ཚ་བདེ་པོ་ཡོད། སུ་འཚོལ་གནང་ག་ཁྱེད་ཚོས་སྨན་པ་སྐད་བཏང་རྗེས། ང་ར་ཐང་ཡག་གི་སྨན་ཞིག་རོགས་ལབ་ད། དགོངས་མ་ཚོམ། སྨན་པ་ཞུས་ལགས་དེ་རིང་བཞུགས་མེད། གཞན་དག་ཐད་རོགས་གནང་། སྨན་པ་ཞུས་ལགས་བཞུགས་མེད་ཟེར། ཁོང་བཞུགས་མེད། ཁོང་བཞུགས་མེད་ན་ཁྱེད་རང་བཞུགས་བསྡད་ཅིག་ལ། རྡོག་རྩེ་མ་ཟིན་ན་ཉོབ་ཆ་ཟིག་ད་ཕྱིན་སོང་ངས། ཉོབ་ཆ། ག་རེའི་ཉོབ་ཆ། ཁྱེད་རང་ང་། ཨ་ཙི། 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 པེ། ཨ་ཙི་པེ། མོ་ཅི་ཡོད་མ་རེད་ཤག་ཨ་ཙི། ག་རེ་བྱས་སོང་། བུ་མོ། རང་ནང་བདུད་མོ་འདུག་བདུད་མོ་འདུག་ཅེ། བདུད་མོ། བདུད་མོ་ག་པར་འདུག་རྒྱུགས། བདུད་མོ་འདུག་ཨ། སོ་རྒྱག་ཞའོ་ཆིན། འདི་འདྲ་ག་འདྲ་བྱས་པ་རེད། མི་འདི་བདུད་མོ་འདུག་ཟེར་གི་འདུག་བཤད་བཞག་པ་རེད། ཨ་ཅག་ལགས། སྲས་སྐུ་ཞབས་དྲན་པ་སོས། ང་ཞུ་ཡག་ཞིག་ཡོད། ཨ་ལས་ཞུ་དང་།